ཨ་ནི་གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ད་ག་ནང་བཞིན་ལྷག་བསམ་ལྡན་པའི་སྤུན་གྲོགས། ད་ག་ནང་བཞིན་དངོས་གནས་ཀྱི་ད་ང་རང་ཚོའི་མི་རིགས་ལ་ཤ་ཚ་ཡོད་མཁན་གྱི་ཨ་ནི་ག་རེ་ཟ་མི་རབས་རྒན་པ་དང་། ད་ག་ནང་བཞིན་ད་རྗེས་མ་ང་རང་ཚོའི་མི་རིགས་འདི་ལ་ཅིག་བྱེད་དགོས་བསམ་མཁན་གྱི་ད་མ་འོངས་པའི་ཡོང་རྒྱུ་ལྡན་པའི་མི་རིགས་གཞོན་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ད་འདི་ག་རེ་བཤད་དགོས་རེད་ཟེར་བ་ཡིན་ན། ད་ང་རང་ཚོའི་ག་རེ་ཟ་མི་རིགས་ཀྱི་སྐད་ཡིག་ད་ག་ནང་བཞིན་ཆོས་དང་རིག་གཞུང་། ད་འདི་ཡག་པོ་ཡིན་པ་ཅིག་ཚང་མས་ཧ་གོ་གི་ཡོད་རེད་ད། གནའ་སྔ་མོ་ཡིན་ན་མི་དེ་ཚོས་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད་ད། ཨོ་ད་འདི་རྨོངས་དད་རེད། འདི་འདྲ་ཞེ་པོ་ཞེ་པོ་གང་ཧ་ལས་ཡ་ཡོད་མ་རེད་ལབ་སྐད་ཆ་བཤད་ཀྱི་ཡོད་རེད་ད། ད་ལྟ་དུས་ཚོད་འདྲ་བོ་ཅིག་མར་ཆ་བཞག་པ་ཡིན་ན། ད་ཕལ་ཆེར་ཕལ་ཆེར་ད་བཙན་བྱོལ་སླེབས་ནས་ལོ་50་60་འགྲོ་འགྲོ་གི་ཡོད་རེད། ཨ་ནི་ད་འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་ད་འཕོ་འགྱུར་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་ད། དང་པོ་སྐྱབས་བཅོལ་སླེབས་ཀྱི་ཡོད་རེད། རྒྱ་གར་ལ་བསྡད་ཀྱི་ཡོད་རེད། ད་རྒྱ་གར་ནས་ཡང་ཕྱི་རྒྱལ་ཁག་ལ་འགྲོ་དགོས་ཀྱི་ཡོད་རེད། ད་གང་ལྟར་དུས་ཚོད་ལ་ལྟ་གི་ལྟ་གི་ད་ག་རེ་ཟ་རྔ་ལ་དཔག་པའི་འཆམ་བརྒྱབ་ནས་ད་མི་དེ་ཚོ་ག་ས་ག་སླེབས། འཛམ་གླིང་གི་ས་ཕྱོགས་ག་ས་ག་ཚོ་མཐོང་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོས་བྱེད་ཐུབ་ཡས་བྱས་རེད། ཨ་ནི་ག་རེ་ཟ་ཅིག་རང་དབང་སླར་གསོ་བྱེད་དགོས་འདུག་ཅིག་ཅིག་བྱེད་དགོས་འདུག་ད་དཀའ་ལས་རྒྱག་དགོས་རེད་ད། ད་ཡིན་ནའི་མཐའ་མ་ཐུག་ས་དེ་ག་རེ་ད་སློབ་སྦྱོང་སློབ་སྦྱོང་། ཤེས་བྱ་ཡོན་ཏན་དེ་མེད་ཚར་སོང་ན་ད་ར། ད་ལྟ་ད་ད་ལྟ་ར་ད་ད་ལྟའི་མ་འོངས་པ་འདི་ལས་དཀའ་ལས་ཁག་རུ་ཁག་རུ་འགྲོ་དགོས་རེད་ད། དེའི་སྒང་ནས་ད་མི་ཚང་མས་འདྲ་བོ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 ་བྱས་ནས་དེ་བྱེད་དགོས་རེད་ད། ཚང་མ་དབྱིན་ཇི་སྦྱང་ག་འགྲོ་གི་འདུག་ཨ། དེ་དུས་ཙམ་པ་ད་དུས་ཚོད་ཅིག་འཛམ་བུ་གླིང་གང་ས་དབྱིན་ཇི་རྒྱབ་མཁན་ཆགས་འགྲོ་གི་རེད་ད། ད་ཡིན་ནའི་ལས་དེའི་ནང་ནས་དམིགས་བསལ་གྱི་ག་འདྲས་ཐོན་དགོས་རེད་ཟེར་བ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་བདག་པོ་རྒྱབ་དགོས་ཀྱི་རེད་ད། ཨ་ནི་ད་ལྟ་བའི་སྤུ་གུ་དེ་ཚོ་ཡིན་པ་ནི་རེད། མ་འོངས་པའི་སྤུ་གུ་དེ་ཡིན་པ་རེད། ད་གང་ལྟར་དུས་ཚོད་ཡོད་པའི་ཞོར་ལ་ད་གལ་སྲིད་བཏང་ཐུབ་ཀྱི་ཡོད་ན་རེད་ད། ཨ་ནི་སྤུ་གུ་ཁོ་རང་ཚོའི་ནུས་པས་ལྕོགས་ཀྱི་ཡོད་ན་གང་ལྟར་ཤེས་བྱ་ཡོན་ཏན་དེ་སྤྲད་དགོས་ཀྱི་ཡོད་རེད་ད། ཤེས་བྱ་ཡོན་ཏན་དེ་ད་ག་འདྲས་ཅིག་རེད་ཟེར་བ་ཡིན་ན། ད་ཕ་མ་དེ་ཚོས་ལབ་ཀྱི་འདུག་ཨ། ད་ངའི་སྤུ་གུ་དེ་ལ་གང་བྱས་ན་ཡག་པོ་ཡོད་ན། ད་རྗེས་མ་ང་མེད་པར་ཆགས་པ་སྤུ་གུ་དེ་ག་རེ་བྱེད་འགྲོ་ཡོད་ན། སྤུ་གུ་དེ་ཨ་ནི་ཅིག་ཁོའི་འགྲམ་ལ་ཨ་ནི་ང་རང་ཚོའི་སྤུན་ཀྱག་དེ་ཚོ་ལ་ཡིད་ཆེས་བྱེད་ས་ཞིག་བཞག་གི་མེད། ཨ་ནི་མི་ཕ་ཆོས་ཚན་འདྲི་བྱེད་ས་གང་མེད། ད་ཁོ་གཅིག་པོ་རྒྱུ་དེ་ཚོ་འཕྲོག་འགྲོ་ས་རེད། ཅིག་འཕྲོག་འགྲོ་ས་རེད། ད་དེ་འདྲའི་སེམས་ཁྲལ་ཡོད་ཀྱི་ཡོད་ན་སློབ་སྦྱོང་སྤྲད་དགོས་ཀྱི་རེད་ད། འགྲོ་སོང་དེ་ག་པར་བཏང་དགོས་རེད། ཤེས་བྱ་ཡོན་ཏན་ལ་བཏང་དགོས་ཀྱི་རེད། ད་ག་ནང་བཞིན་སྤུ་གུ་ག་རེ་ཟ་ཡང་སྤུ་གུ་དེ་སྐྱོ་རུ་བྱས་ཨ་ནི་ཕ་མ་སྤུན་ཀྱག་མེད་པ་བྱས་ནས། ཕ་མ་སྤུན་ཀྱག་ཡོད་པ་ཡིན་ནའི་ད་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཞེ་དྲག་ཞེ་དྲག་མེད་པ་ཡིན་ན། ད་ཡིན་ནའི་སྤུ་གུ་ཁོ་རང་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ད་ར། ད་དེ་ལ་གོ་སྐབས་མང་པོ་ཞེ་དྲག་ཡོད་རེད་ད། འགྲོ་སོང་བཏང་མཁན་ཡོད་རེད། མི་ཡོད་རེད། ག་རེ་ཟ་གཞུང་འབྲེལ་ཡིན་པའི་ཚོགས་པ་ཡོད་རེད། མ་ཡིན་པའི་ཚོགས་པ་ཡིན་པ་རེད། ད་ཡིན་ནའི་འདི་ནང་ལ་འདི་རག་ཐབས་ག་ཅི་ཡོད་རེད། སོ་སོ་སོ་འཛུལ་ཞུགས་བྱེད་དགོས་ཀྱི་རེད། དུས་ཚོད་དུས་ཚོད་ག་དུས་ག་དུས་སྤྲད་ཀྱི་འདུག་དེ་ཚོ་ལེན་དགོས་ཀྱི་རེད། ཨ་ནི་ཡང་ང་རང་ཚོས་བསམ་བློ་བཏང་སྟངས་ཅིག་ཡོད་ག་རེ་ཟ། ཨོ་ད་གལ་སྲིད་འདི་ལེན་ག་བྱས་པ་ཡིན་ན་ནི་སྒོར་མ་རེད་པས། སློབ་སྦྱོང་དང་དེ་འདྲའི་སྒང་ཐུག་དུས་སྒོར་མ་རེད་ད། འདི་འཛམ་བུ་གླིང་ག་པར་ཡིན་ནའི་ཁོ་རང་ཚོའི་མཇུག་མ་སོ་སོའི་ག་རེ་ཟ། སོན་རྩ་དེ་ཚོ་ཡག་པོ་ཆགས་ཡ། འཛམ་གླིང་ནང་ལོགས་ལ་ག་པར་ཕར་ཚུར་འགྲོ་དུས་མགོ་བཀྱག་བཀྱག་བྱེད་ཡ་ཆེད་དུ་ལམ་ཁ་ཡག་ཤོས་སློབ་སྦྱོང་རེད་ད། ད་འདིའི་དོན་དག་ལ་གཞུང་གིས་རྐང་བཙུགས་ནས་འགྲོ་སོང་བཏང་དགོས་རེད་ད། ང་རང་ཚོའི་གཞུང་ཡིན་ནའི་མང་པོ་ཡོད་རེད་ད་འགྲོ་སོང་། ད་ཡིན་ནའི་ངས་ལབ་གི་འདུག་ཨ། ད་རྙོག་དྲ་ཅིག་ག་རེ་ལབ་ཡིན་ན། ད་འདི་ཁྱབ་བསྒྲགས་བྱས་ཤག་ཁྱབ་བསྒྲགས་བྱས་ཏེ་དཔེ་ཉུང་དྲགས་པ་རེད་ད། ཕར་འཚོལ་ག་འགྲོ་ན་མ་གཏོགས་རྙེད་ཀྱི་ཡོད་མ་རེད་ད། ཨོ་ཚོགས་པ་འདིས་གཅིག་སྤྲད་ཀྱི་འདུག་ཚོགས་པ་འདིས་མི་གིས་སྤྲད་ཀྱི་འདུག་རྙེད་ཁག་པོ་ཞེ་པོ་རེད་ད། ང་རང་ལ་ཆ་མཚོན་ནས་མི་འདུག་ང་རང་སློབ་གྲྭ་ཐོན་ནས་ཡོང་རྒྱུ་སྤུ་གུ་ཅིག་ཡིན་ད། སློབ་གྲྭ་ཐོན་ཙང་ལོ་གཉིས་རྗེས་འདུག་གཞི་ནས་ཧ་གོ་གི་རེད། ཨོ་དེ་འདྲའི་གོ་སྐབས་ཤིག་འདུག་ཕྱི་རྒྱལ་འགྲོ་ཡ་ལ། ཨོ་དེ་འདྲའི་གོ་སྐབས་ཤིག་འདུག་ཕ་གིས་སྤྲད་ཀྱི་འདུག་ག་ཅན་ལེན་གྱི་མེད་ལ། ཡང་མཚམས་མཚམས་བསམ་བློ་འདྲ་ཅིག་ཡོང་ཚེ་ང་ཚོ་ད་ག་པར་རག་གི་རེད། འདི་ཡོང་སྲིད་ཀྱི་རེད། ག་ཅན་ལབ་ན་ཡང་ཕ་གིའི་རག་རྒྱུ་སྤུ་གུ་དེ་ཚོ་གདོང་ལ་ཅིག་བཏང་ན་ཁྱོད་རང་ཅིག་ལྟ་ད་ར། ནམ་རྒྱུན་ག་པར་ནས་མཐོང་བསྡད་རྒྱུ་འདྲ་བོ་ཅིག་དང་ངོ་ཤེས་བསྡད་རྒྱུ་འདྲ་བོ་ཅིག་དང་སྐད་གྲགས་ཚ་ཚ་འདྲ་བོ་ཅིག་ཡོད་རེད་ད། འདི་ཡིན་དུས་ཙམ་པ་ད་ག་པར་ལ་ཡིན་ནའི་འཛུལ་ཞུགས་བྱེད་དགོས་ཀྱི་རེད། ཨ་ནི་ཚོགས་པ་འདི་འདྲའི་ལས་ཀ་བྱེད་ཡ་ཡིན་ན་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་སོ་སོ་སོ་སྦྱོང་བརྡར་སྤྲད། སོ་སོ་སོ་ད་འདིའི་ཆ་རྐྱེན་དེ་ཚོ་ཚང་དགོས་ཀྱི་ཡོད་རེད། ད་འཚོལ་ག་འགྲོ་དགོས་རེད་གཙོ་བོ། ད་2000་འདིར་ད་ཡང་ང་2025་ལ་སློབ་གྲྭ་ཐོན་གྱི་ཡོད། ཨ་ནི་གཞི་ནས་2000་ཐོན་པ་དང་ཅིག་བྱེད་ག་འགྲོ་གི་ཨེ་འདྲ་གས་མ་རེད། ད་ཁོང་ཚོ་གི་སློབ་ཡོན་དང་ག་རེ་ཡིན་པ་དེ་ཚོ་ད་2024་ནས་ཁྱབ་བསྒྲགས་བྱས་ཚར་ད། དེ་ཡིན་དུས་སོ་སོ་སོ་དོ་སྣང་བྱེད་དགོས་ཀྱི་རེད། སོ་སོ་སོ་དེ་བྱེད་དགོས་ཀྱི་རེད། ད་གང་ལྟར་སྤྱི་ཚོགས་བརྟན་ལྷིང་བཟོ་དགོས་ཀྱི་ཡོད་ན་རེད། སྤྱི་ཚོགས་ཡར་རྒྱས་བཟོ་དགོས་ཀྱི་ཡོད་ན་རེད། ཨ་ནི་ག་རེ་ཟ་ད། སྤྱི་ཚོགས་ནང་ལ་ད་དཀྲུག་ཕུ་དཀྲུག་མ་ཡོང་བ་བྱེད་དགོས་ཀྱི་ཡོད་ན་རེད། ཨ་ནི་ མ་འོངས་པ་ལོ་མང་པོ་ཞིག་ད་ཕར་ཚུར་འཆམ་མཐུན་གྱི་ཐོག་ནས་བསྡད་དགོས་ཀྱི་ཡོད་ན་རེད། འཛམ་གླིང་ཞི་བདེ་བཟོ་དགོས་ཀྱི་ཡོད་ན་རེད། ཨ་ནི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་ཀྱི་ཡོད་ན་རེད། ད་གང་ལྟར་གཙོ་བོ་འདི་སློབ་སྦྱོང་ལ་ཐུག་གི་ཡོད་རེད་ད། ང་རང་ཚོའི་རིག་གཞུང་གཙོ་བོ་འདི་ཨ་ནི་ཡི་གེའི་ནང་ལ་ཕབ་བཞག་ཡོད་རེད་ད། རྡོག་རྡོག་བཤད་ན། ཡི་གེའི་ནང་ལ་ཕབ་པ་འདི་ང་ཚོས་མར་བྱོན། ཨ་ནི་མར་སྦྱངས་མར་ལྟ། ཨ་ནི་ཡུལ་གྱི་གོམས་གཤིས་གོམས་འདྲིས་གཅིག་གཅིག་གཅིག་ལབ་ཡ་དེ་ཚོ་ད་ཚང་མ་ཕ་གིར་བཀོད་བཞག་ཡོད་རེད་ད། དེ་ལ་དཔག་པའི་ད་ང་ཚོས་བྱེད་ཀྱི་ཡོད་རེད་ད། ཡིན་ནའི་དུས་ཚོད་ལ་དཔག་པའི་འགྱུར་བ་ཏིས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 ་འགྲོ་བསྡད་ཀྱི་ཡོད་རེད་ད། ད་ཡིན་ནའི་དོ་སྣང་བྱེད་ཡ་དེ་ང་རང་ཚོས་རེད་ད། ད་དཔེ་ཆ་བཞག་པ་ཡིན་ན་སང་ཉིན་ཁྱོད་རང་ཆུ་ཚོད་8པ་ལ་ད་ཁྱོད་རང་ཞེ་པོ་ཅིག་ན་ནས་ད་ཁྱོད་རང་སྨན་པ་ཐུག་གར་འགྲོ་དགོས། ཆུ་ཚོད་8པ་ལ། ད་ཡིན་ནའི་ཁྱོད་རང་ཧ་གོ་ལམ་ཁ་ལ་མི་འདོད་ད། མོ་ཊ་འགག་གི་ཡོད་པ། ཨ་ནི་ལམ་ཁ་ལ་རི་ལི་དེ་ཚོ་འགག་གི་ཡོད་པ། ཡང་མིན་ན་གནམ་གྲུ་ནང་འགྲོ་གི་ཡོད་པ་ཡིན་ན་ནི་གནམ་གྲུ་གི་ཅིག་དུས་ཚོད་ལ་འགྱུར་བ་འགྲོ་གི་ཡོད་པ། ཁྱོད་རང་ཚོ་ཚང་མས་ཧ་གོ་གི་རེད། ད་ཡིན་ནའི་ང་རང་ཚོ་ནི་ག་རེ་བྱེད་དགོས་རེད། ཆུ་ཚོད་8པ་ཏག་ཏག་སླེབས་ཡ་ལ་སང་ཉིན་ཞོགས་ཀས་5ལངས་འགྲོ་ཡ་དེ་རེད་ད། ད་ག་རང་རེད་ད། ད་གང་ལྟར་ཕྲུ་གུ་ལ་གཅིག་བྱེད་ཀྱི་ཡིན་ན་རེད། དམིགས་བསལ་གྱི་མ་འོངས་པའི་སོན་རྩ་ལ་གཅིག་བྱེད་ཀྱི་ཡིན་ན་རེད། ད་གང་ལྟར་སོ་སོ་ལ་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན་སོ་སོའི་ཕྲུ་གུ་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད་ད། ཡང་འདི་ནང་ནས་ང་རང་ཚོའི་མི་རིགས་མི་མང་པོ་ཞིག་སྙིང་རྗེ་ད། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་དུས་ཙམ་པ་ཨ་ནི་ཁོང་ཚོས་སྐད་ཆ་བཤད་ག་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་སྤོ་བོ་རྨོ་བོ་དེ་ཚོས་སྨོན་ལམ་རྒྱག་ག་བྱེད་ཀྱི་རེད་ད་སྙིང་རྗེ། སྨོན་ལམ་ག་རེ་རྒྱག་ག་བྱེད་ལབ་ན་ནི། སྐྱེ་བ་རྗེས་མ་ནི་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས་པར་ཤོག་སྨོན་ལམ་རྒྱག་ག་བྱེད་ད། ད་རྗེས་མ་སྐྱེ་བ་ཅིག་ལེན་པ་ཆ་བཞག་ནས་ཡོད། དེ་ལ་སྐད་ཡིག་ཚང་མ་ར་མ་ལུག་ཆགས་ཚར་རེད། མི་ཚང་མ་དེ་ལུང་པ་གཞན་པ་གི་ཡུལ་དང་གོམས་གཤིས་འདི་སྦྱངས་ཚར། ད་ཁྱེད་རང་ཨ་ནི་འདྲ་འདྲ་ཅིག་གནས་སྟངས་འོག་ལ་ཁྱེད་རང་ག་བ་སྐྱེས་མ་སྐྱེས་ནི་གཅིག་པ་མ་རེད་ད། འདི་ཡིན་དུས་ཙམ་པ་ཡ་སོ་སོའི་དོན་དག་སོ་སོའི་ཕྲུ་གུའི་དོན་དག་ཨ་ནི་མི་ཁ་ཤས་འདི་ཟིག་ཟིག་ད། ཨོ། ང་རའི་ཕྲུ་གུ་དེ་ཚོ་ནི་སློབ་སྦྱོང་ཐོན་ཚར་ཡིན། ང་རའི་ཕྲུ་གུ་དེ་ཚོ་ནི་ལས་ཀ་ཧྲ་ཏག་ཏག་བྱེད་ཀྱི་ཡོད། འདྲ་མ་རེད་ད། ད་རྗེས་མ་སོ་སོ་ཡང་སྐྱེ་བ་རྗེས་མ་ལ་རྩིས་རྒྱག་དགོས་ར། དེ་ཡིན་དུས་ཙམ་པ་མིའི་ཕྲུ་གུ་དེ་སོ་སོའི་ཕྲུ་གུ་རེད། ད་གང་ལྟར་ང་རང་ཚོའི་ཕྲུ་གུ་ད་ལྟ་སྐྱེས་ཚར་བ་དང་སྐྱེ་རྒྱུ་ཡོང་བ་མ་འོངས་པ་ཚང་མ་ང་རང་ཚོའི་ཕྲུ་གུ་རེད། ད་ཚང་མ་ལོ་ལ་ཤེས་བྱའི་ཡོན་ཏན་འདི་སྤྲད་དགོས་ཀྱི་ཡོད་རེད་ད། འགྲོ་སོང་ག་ཚོད་མང་ག་ཚོད་ཆེན་པོ་ཡོད་ནའི་ཤེས་བྱའི་ཡོན་ཏན་སྤྲད་དགོས་ཀྱི་ཡོད་རེད་ནི། ད་འདི་གཅིག་པོ་འདི་ག་རེ་ལབ་པ་རྗེས་མ་འཛམ་བུ་གླིང་ག་རེ་ཨ་ལོ་རྒྱག་པོ་ཡིན་ན་རེད། ཁྱེད་རང་གི་ག་རེ་ཟ། དཔལ་འབྱོར་གནས་སྟངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་ན་རེད། ཡག་པོ་ཆགས་ན་ད་ཡག་ཤོས་རེད། གང་ལྟར་མེད་པ་ཆགས་པ་ཡིན་ནའི་ཁོ་སློབ་སྦྱོང་འདི་ཡོད་རེད། སློབ་སྦྱོང་འདི་ཡོད་ཚར་སོང་ན་ཁོ་འཛམ་བུ་གླིང་ས་ཕྱོགས་ག་པར་འགྲོ་ནའི་ཁོ་རང་ག་རེ་འགོ་ཚུགས་ཚུགས་རེད། ལས་ཀ་ག་རེ་བྱེད་བྱེད་རེད། ད་གང་ལྟར་ཁོ་རང་ཡོད་ཨ། རང་མགོ་རང་ཐོན་ཡོང་གི་ཡོད་རེད་ད། རང་མགོ་རང་ཐོན་བྱེད་དགོས་འདུག་ཟེར་ཙམ་པ་ཤེས་བྱ་ཡོན་ཏན་དེ་གཙོ་བོ་ད། ཤེས་བྱ་ཡོན་ཏན་དེ། དེ་ཡོད་ཚར་སོང་ན་རང་མགོ་རང་ཐོན་བྱས་པས་མ་ཚད་ནི་ད་ལྟའི་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ནི་ང་རང་ཚོ་མི་ཁ་ཤས་ཀྱིས་ནི་མི་རིགས་གཞན་པ་འགོ་ཁྲིད་མཁན་ཆགས་ཀྱི་ཡོད་རེད། ད་དེ་ཚོ་ང་རང་ཚོ་སྐད་ཅིག་ག་རེ་ཟ། སྤོབས་པ་བྱེད་འོས་པའི་ནི་ག་རེ་ཟ་དུས་ཚོད་ཅིག་རེད་བ་ད། ཕར་ཕྱོགས་མི་དེ་ལ་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། གང་ལྟར་ཁོ་རང་འཇོན་ཐང་རེད། ད་ཁོ་རང་གི་འཇོན་ཡོད་རེད། ད་དེ་ག་འདྲས་འཇོན་རེད། སློབ་སྦྱོང་བྱས་ནས་འཇོན་ཡོད་རེད་ད། ཤེས་བྱའི་ཡོན་ཏན། དེ་ཡིན་དུས་ཙམ་པ། ནམ་རྒྱུན་ག་རེ་བྱེད་ཀྱི་ཡིན་ན་བྱེད། ཁྱེད་རང་ཚོ་འཛིང་གི་ཡིན་ན་འཛིང་། དཀྲུག་གི་ཡིན་ན་དཀྲུག་ག་རེ་བྱེད་ཀྱི་ཡིན་ན་བྱེད་ད། དེ་ཟེར་ཡ་མ་འཛིང་སྲིད་ཀྱི་རེད། དཀྲུག་སྲིད་ཀྱི་རེད། མི་བསམ་བཏང་སྟངས་ལོགས་ཀ་ཡོད་རེད། ལྟ་བ་ལངས་ཕྱོགས་ལོགས་ཀ་ཡོད་རེད། ད་ཡིན་ནའི་སློབ་སྦྱོང་དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། སློབ་སྦྱོང་དེ་ག་འདྲས་སྤྲད་དགོས་རེད་ཟེར་ན་སོ་སོའི་མི་རིགས་ཀྱི་ག་རེ་ཟ། ཨ་ནི་སྐད་ཡིག་རིག་གཞུང་། ཨ་ནི་དེའི་སྒང་ལ་སྤྲད་དགོས་ཀྱི་ཡོད་རེད་ད། དང་ཤོས་དེ་ག་རེ་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་རེད། སོ་སོའི་མི་རིགས་ཀྱི་རིག་གཞུང་རེད། དེའི་སྒང་ལ་སྤྲད་དགོས་ཀྱི་ཡོད་རེད། དེའི་སྒང་ལ་སྤྲད་སོང་ན་ཨ་ནི་སོ་སོའི་ཕྲུ་གུ་དེ་ད་ག་རེ་ཟ། ད་འདི་རེད་ད། འདི་འདྲ་འདྲའི་ནང་ནས་མ་འདྲ་ཆགས། ད་སྒོ་ངའི་ནང་གི་སི་རི། འོ་ད་ཨ་ཡོད་ནང་གི་ད་ཡོད་ལབ་ཀྱི་མེད་པས། འོ་འདུག་བྱས་ནས་ཆགས་ཀྱི་ཡོད་རེད་ད། ད་འཛམ་བུ་གླིང་ཚང་མས་དབྱིན་ཇི་རྒྱབ། འཛམ་བུ་གླིང་ཚང་མས་རྒྱ་སྐད་རྒྱབ་བྱས་སོང་ན། ཁོ་ཡག་པོ་རེད་པས་ཟེར་ན་ཡག་པོ་རེད་ད། ཡིན་ནའི་ཁོ་སྒོ་ངའི་ནང་གི་སི་རི་དེ་ཆགས་ཀྱི་ཡོད་མ་རེད་ད། མི་ཚང་མ་ལ་སོ་སོ་གཅིག་དམིགས་བསལ། མི་ཚང་མ་སོ་སོ་ལ་གཅིག་མི་གཞན་པ་གཅིག་གིས་སོ་སོ་ལ་ཡག་པོ་ལྟ་རོགས་བྱས་ན། མི་གཞན་པ་གཅིག་གིས་སོ་སོ་ལ་གཅིག་བྱེད་རོགས་བྱས་ན་བསམ་པའི་བསམ་པ་དེ་ཚང་མ་ལ་ཡོད་རེད་ད། སོ་སོ་ཡག་པོ་ཆགས་རོགས་བྱས་ན། སོ་སོ་དམིགས་བསལ་ཞིག་ཆགས་རོགས་བྱས་ན་ལབ་ཡག་གི་བསམ་པ་དེ་ཚང་མ་ཡོད་དུས། ད་གལ་སྲིད་དེ་འདྲས་ཅིག་དགོས་ཀྱི་འདུག་ན། ཨ་ནི་སློབ་སྦྱོང་དེ་རེད། སློབ་སྦྱོང་། སོ་སོའི་ཕྲུ་གུ་ལ་སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་རེད་ད། འོ། ད་གང་ལྟར། འདི་སྤྲད་དགོས་ཀྱི་ཡོད་རེད། མ་འོངས་པའི་སོན་རྩར་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་དེ་ཚོགས་པ་མང་པོ་ཞིག་འདུག་ར། 10 15ཞིག་འདུག་ད། ཁྱེད་རང་ཚོ་སྔོག་ད་ར། དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་འགྲོ་ཡ་ཡིན་ན་སློབ་སྦྱོང་སྤྲད་ཀྱི་འདུག་ཁོང་ཚོ་གིས། སློབ་ཡོན་སྤྲད་ཡོང་གི་འདུག་སློབ་སྦྱོང་བྱས་ག་ཅིག་ཨ་ནི་ད་ག་ནང་བཞིན་སོ་སོའི་སློབ་གྲྭ་སོ་སོ་ནས་ཅིག་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཁ་ཤས་རག་གི་མེད་པ་ཡིན་ནའི་ད་ཞུ་ས་འདྲ་མ་འདྲ་མང་པོ་འདུག་ཨ་ད། ད་ཞུ་གར་འགྲོ་དགོས་ཀྱི་རེད། ཨུ་ཚུགས་རྒྱབ་དགོས་ཀྱི་རེད། ངས་ལབ་ཚར། ད་སློབ་ཡོན་སྤྲད་ཀྱི་ད་རྡོག་རྡོག་གཅིག་ཡོད་རེད་ལབ་དེ་རྙོག་དྲ་ག་རེ་ཡོད་རེད་ལབ་ན། ནམ་རྒྱུན་ནང་བཞིན་དེ་ལ་གཅིག་མཚན་ཚོགས་ཡོད། ལོ་གསར་མཚན་ཚོགས་ཡོད། མི་སྒེར་མི་སྒེར་གཅིག་ག་རེ་ཟ་གཞིས་ཆགས་གཅིག་གི་ལམ་ཁ་བཟོ་དགོས་ཀྱི་འདུག་ང་ཚོ་དེ་རིང་གཞས་སྣ་འཁྲབ་སྟོན་བྱེད་ཀྱི་ཡོད། ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད། ཨ་ནི་ཡང་མིན་ན་དེ་དགོན་པ་གཅིག་གི་གཅིག་ག་རེ་ཟ་མ་ཎི་ལྷ་ཁང་ཉམས་གསོ་བྱེད་དགོས་འདུག་ཨ་ནི་ཕ་གིར་གཅིག་ཁྱབ་བསྒྲགས་བྱེད་ཡ་དང་དེ་འདྲའི་འདྲ་བོ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ད། ད་དེ་སློབ་ཡོན་མང་པོ་ཅིག་ད་འདུག་བྱས་ནས་ཁོ་རང་ཚོས་ཀྱི་ཅིག་ད་གཞུང་འབྲེལ་གྱི་ག་རེ་ཟ་དེ་དྲ་རྒྱའི་སྒང་ལ་འདུག་བྱས་བཀྲམ་བཞག་རོ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་སྔོག་དགོས་ཀྱི་འདུག་ད། སྔོག་དེ་སོ་སོ་མར་ལྟ། སོ་སོས་འགྲོ་སོང་བཏང་ཐུབ་ན་སོ་སོ་རེད། ཨ་ནི་དེ་མ་ཐུབ་ན་གཞུང་གིས་ནི་རྒྱབ་སྐྱོར་ལེན་དགོས་ན་ལེན་འོ། འདི་སྐོར་མ་རེད་ད། འདི་ཐོབ་ཐང་རེད་ད། ཐོབ་ཐང་། གཞུང་ལ་དགོས་ཀྱི་ཡོད་རེད། ང་རང་ཚོས་མ་འོངས་པ་རྒྱུན་འཁྱོངས་བྱེད་ཡ་ལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། འདི་ལེན་མཁན་བྱུང་ན་ཁོང་ཚོ་དགའ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་སླེབས་དགོས་རེད། འདི་ནང་ལ་མཚམས་མཚམས་ཕྲུ་གུ་20 30 མཚམས་མཚམས་ཕྲུ་གུ་100 200 ཡིག་ཚད་ནང་སླེབས་སྲིད་ཀྱི་རེད་ཡ། ཉི་མ་དང་ཤོས་ཧ་མ་གོ་བ་ཙམ་མི་གཉིས་གསུམ་མ་གཏོགས་མི་འདུག་ཟེར་གྱི་འདུག་ཨ་ནི་ལེན་ག་འགྲོ་མཁན། ད། བསམ་སྟངས་དང་མཚམས་མཚམས་མི་ལྔ་དྲུག་ད་ལྟ་དམིགས་བསལ་ཕྱི་རྒྱལ་འགྲོ་མཁན་དེ་ཚོ། མཚམས་མཚམས་ནི་ཨེ་འདྲ་ཡོད་མེད་མགོ་ཚོས་མ་རེད་ད། ཁྱད་མཚར་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ག་དུས་ནས་དོ་སྣང་སྤྲད་དགོས་ཀྱི་ཡོད་རེད་ད། འདི་ཐོབ་ཐང་རེད་ད། འདི་སྐོར་ད་ཨེ་འདྲ་ཁྱོན་ནས་མ་རེད་ད། ཁ་སང་ཨ་མ་ལགས་གཉིས་ང་ལ་ཁ་པར་བཏང་སོང་ཨ། ང་ཚོའི་ཕྲུ་གུ་སློབ་སྦྱོང་ཡག་པོ་ཡོད། ཨེ་འདྲ་ན་ཞུས་ན་འགྲིག་གི་རེད་པས་ཟེར་ཏེ། ངས་ཡག་པོ་རེད་འགྲིག་གི་རེད་ཁྱེད་རང་ཚོ་བཤད་སོང་ཨ། བུ་འདི་ཕར་སྐྱིན་པ་སྤྲད་དགོས་རེད་ཟེར་དུས་འདི་སྐྱིན་པ་སྤྲད་དགོས་མ་རེད། འདི་སྐྱིན་པ་སྤྲད་དགོས་ཡ་གལ་ཡོད་མ་རེད། འདི་ཁྱེད་རང་ཚོའི་ཐོབ་ཐང་རེད། འདི་ཁྱེད་རང་ཚོའི་ཕྲུ་གུ་འཇོན་ཐང་ད་ལྟའི་དངོས་གནས་བྱས་ན་གཞུང་ལས་བྱེད་དེ་ཚུར་ཡོང་ཁྱེད་རང་ལ་ཐུགས་རྗེ་གནང་། ཁྱེད་རང་གི་ཕྲུ་གུ་ཡག་པོ་དེ་འདྲ་ཞིག་བཏོན་བཞག་ཕྲུ་གུ་ཡག་པོ་དེ་འདྲ་ཞིག་བཟོས་བཞག་ད་ལྟའི་ཁྱེད་རང་གཟུགས་པོ་དང་དུས་ཚོད་འཁྱོངས་ན་ད་ལྟའི་གཉིས་གསུམ་ཞིག་བཏོན་རོགས་གྱིས། ཨེ་འདྲས་ལབ་དགོས་གནས་སྟངས་རེད་ད། དྲང་པོ་བཤད་ན། ཨོ། ཚང་མ་ལ་ནི་སློབ་སྦྱོང་ཡག་པོ་དེ་འདྲས་དང་གྲུབ་འབྲས་ཡག་པོ་དེ་འདྲས། ཨ་ནི་ད་ག་ནང་བཞིན་བསམ་བློའི་འཁྱེར་སྟངས་ཡག་པོ་དེ་འདྲས་ག་པར་ཡོང་སྲིད་ཀྱི་རེད། ད་དེ་འདྲས་ཀྱི་གནས་སྟངས་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་ཡོད་རེད། ད་གང་ལྟར་གཙོ་བོ་རྒྱ་ཆེ་ས་ལ་མཇུག་མ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྤྱི་ཚོགས་ཡར་རྒྱས་བཏང་ཡ། སྤྱི་ཚོགས་བརྟན་ལྷིང་། ཨ་ནི་ད་ག་ནང་བཞིན་ཞི་བདེ་དེ་འདྲའི་ཐོག་ལ་ག་འདྲས་ལས་ཀ་བྱེད་དགོས་འདུག་སྤྱི་ཚོགས་འཆམ་མཐུན། ཨ་ནི་སྤྱི་ཚོགས་ལ་ཕར་ལེགས་སྐྱེས་ག་རེ་ཕུལ་དགོས་འདུག་འདི་བསམ་བཏང་དགོས། ད་རྡོག་རྡོག་མི་ཡག་པོ་བྱེད་དགོས། གལ་སྲིད་འདི་བྱེད་མ་ཐུབ་པ་ཡིན་ནའི་མི་འདུག་སོ་སོ་སོ་གནས་སྟངས་འདི་ཡག་པོ་ཆགས། ཨ་ནི་ད་ག་ནང་བཞིན་གཞུང་ལ་ཡང་མགོ་ནས་རེ་བ་བསྐྱོན། ག་རེ་ཟ་བཅོལ་མི་དགོས་ཡ། སྐྱོབ་གསོ་ལེན་མི་དགོས་ཡ། འོ་ད་གང་ལྟར་གཞུང་གི་ག་རེ་ཟ་དཔལ་འབྱོར་ལ་རྒྱབ་སྐྱོར་བྱེད་དགོས་ར། ཁྱེད་རང་ཡག་པོ་བྱས་སོང་ན། མ་རེད་པས། བསམ་བློ་འོ་འདུག་བཏང་དགོས་ར། འདི་ནས་ནི་སོ་སོ་འདི་ཡག་པོ་ཆགས་སོང་ན་ནི་མི་གཞན་པ་ལ་མགོ་ནས་ག་རེ་འདྲས་ལམ་སྟོན་བྱེད་དགོས་འདུག་ཕར་ལམ་ཁ་ག་འདྲས་སྟོན་དགོས་འདུག་ད་ག་རང་རེད། ད་འདུག་བྱས་ལབ་དགོས་ར། ད་ཨེ་འདྲས་གལ་ཁུ་བྱེད་པ་མ་རེད། ད་ངས་གཅིག་ལབ་ན་ཁོ་ཤེས་ཀྱི་མེད་འགྲོ་བསམ་ཡས་བྱེད་པ། ཁོ་ཤེས་ཀྱི་རེད། ཁོ་ཤེས་པ་མཉམ་དུ་སོ་སོ་ཡར་རྒྱས་འགྲོ་དགོས་རེད། གལ་སྲིད་ཁོ་རིག་པ་ཁྱེད་རང་ལ་བསྡད་ཁྱེད་རང་ལ་ཡག་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ཁྱེད་རང་ལ་རྗེས་མ་སྤོ་བོའི་ཐོག་ནས་ག་རེ་ཟེར་བས་ཁོ་ངའི་སློབ་ཕྲུག་ཡིན་ད། དུས་ཚོད་ཅིག་ལ་ངས་ཁོ་བསླབ་མྱོང་ཡོད་ད། དེ་འདྲའི་བསམ་བློ་བཏང་དགོས། གལ་སྲིད་ཁྱེད་རང་གིས་མ་བསླབ་ན་གལ་སྲིད་ཁོ་ཁོ་རང་ལ་རིག་པ་བསྡད་ཁོ་ཁོ་རང་ལ་སྦྱང་ང་ཡོད་དུས་ཁྱེད་རང་ལ་སྦྱང་ང་ཡོད་དུས་སྔ་ཕྱི་མ་གཏོགས་ཁྱེད་རང་སྒང་སླེབས་ཁོ་སྒང་སླེབས་དུས་བསམ་པ། ཁྱེད་རང་ལ་མི་འདོད་བསྡད་ལབ་ཡ་ཡོད་མ་རེད། ཨ་ཁ་ལབ་བསྡད་ཡ་རེད་ད། འགྱོད་པ་འཁྱེར་ནས་འགྲོ་ཡ་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་སློབ་སྦྱོང་འདི་ཤུགས་རྒྱབ་རོགས་བྱེད། ཨ་ནི་ཕ་མ་ཚོས་དོ་སྣང་སྤྲད་རོགས་བྱེད། ཨ་ནི་གང་ལྟར་ང་རང་ཚོའི་སོན་རྩའི་གི་མི་རིགས་ཀྱི་སྤུ་གུ་སུ་ཡིན་ནའི་སྤུ་གུ་གཅིག་ཀྱང་མ་ལུས་པ་ཚང་མ་ལ་སློབ་སྦྱོང་བྱེད་ཡ་འདི་སོ་སོའི་ཐོབ་ཐང་རེད། ཁོང་ཚོ་ལ་གོ་སྐབས་རག་དགོས་ཀྱི་ཡོད་རེད། ད་ཡིན་ནའི་གོ་སྐབས་འདི་སོ་སོའི་འཚོལ་ག་འགྲོ་དགོས་ཀྱི་ཡོད་རེད། གོ་སྐབས་འདི་སོ་སོས་ཞུ་ག་འགྲོ་དགོས་ཀྱི་ཡོད་རེད། གོ་སྐབས་འདི་སོ་སོས་རྩོད་ལེན་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཤུགས་རྒྱབ་དགོས་ཀྱི་ཡོད་རེད། ད་རྡོག་རྡོག་འོ་འདུག་ཟེར། ད་ཡང་ང་ལ་ག་རེ་བྱས་ནས་སྤྲད་མེད་ན་ག་རེ་བྱས་ནས་རག་གི་མེད་ན་འདི་མ་རེད། ད་འདི་ཁྱེད་རང་རྩོད་ལེན་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་འཚོལ་ག་འགྲོ། ད་ང་རང་ཚོའི་སྤུ་གུ་དེ་ཚོ་ལ་ཨ་ནི་ད་རྡོག་རྡོག་ག་ས་ཉི་མ་གཅིག་གཉིས་ལྟོ་ཟ་ཡ་རག་མ་སོང་ལབ་ནས་སེམས་པ་སྐྱོ་དགོས་ཡ་ཡོད་མ་རེད། ཨ་ནི་ད་ལོའི་ལོ་གསར་ལ་དུག་ལོག་གསར་པ་རག་མ་སོང་ལབ་ནས་སེམས་པ་སྐྱོ་དགོས་ཡ་ཡོད་མ་རེད། ཨ་ནི་ཁོ་ན་ནིང་དགུན་ཁ་ལ་ནི་གུང་སེང་འགྲོ་ཡ་རག་མ་སོང་སེམས་པ་སྐྱོ་དགོས་ཡ་མ་རེད། ག་ཅི་ལབ་ན་ང་རང་ཚོའི་མི་རིགས་ཀྱི་སྤུ་གུ་འདི་ཤིང་ནགས་ནང་གི་མེ་ཏོག་རེད། ད་རྡོག་རྡོག་ཁོ་ག་པར་བཏང་ནས་ཁོས་གཅིག་བྱེད་འགྲོ་རེད། ད་ཡིན་ནའི་ཁོ་ལ་ལག་ཆ་ག་རེ་དགོས་ཀྱི་ཡོད་རེད། ཁོ་ལ་ལག་ཆ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། སེམས་པ་སྐྱོ་དགོས་ན་ག་པར་སྐྱོ་དགོས་ཀྱི་ཡོད་རེད། ཁོ་ལ་སློབ་སྦྱོང་སྤྲད་ཐུབ་མ་སོང་། སློབ་སྦྱོང་ནང་ནས་སློབ་སྦྱོང་ཚད་ལྡན་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་དེ་འདྲ་སྤྲད་ཐུབ་མ་སོང་། དེ་གང་སེམས་པ་སྐྱོ་དགོས་ཀྱི་ཡོད་རེད་ད། ད་གང་ལྟར་དཔལ་འབྱོར་བསྡུ་རུབ་བྱེད་ཡ་ཡོད་ན་རེད། རྒྱབ་སྐྱོར་བྱེད་ཀྱི་ཡ་ཡོད་ན་རེད། ཨ་ནི་སོ་སོའི་སྤུ་གུ་ལ་སློབ་སྦྱོང་སྤྲད་པ་ནང་བཞིན་མིའི་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། འདི་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་གང་ཚང་ཡར་རྒྱས་འགྲོ་གི་རེད། དེ་འདྲ་འགྲོ་བ་ཡིན་ན་ ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་ད་ག་ནང་བཞིན། ད་དེ་འདྲའི་ཐོག་ལ་བསམ་བློ་བཏང་། དེ་འདྲའི་ཐོག་ལ་ཉར་ཚགས་བྱེད་མཁན་མི་ཡོད་མ་འོངས་པའི་སོན་རྩ། ཨ་ནི་ཁྱེད་རང་ཚོས་ཨ་ནི་སྐྱེ་བ་རྗེས་མ་ཨ་ནི་བོད་ཆོས་ལྡན་རྒྱལ་ཁབ་ཀྱི་ཞིང་ཁམས་དུ་སྐྱེ་བར་ཤོག་ལབ་སོང་ན། ཨ་ནི་ཁྱེད་རང་ཚོ་སྐྱེ་བ་ལེན་པའི་ཆ་ལ་ཆ་བཞག་ཨ་ནི་ད་ག་ནང་བཞིན་སྐྱེ་བ་སྔོན་མ་དྲན་ཡག་གི་ཅིག་ཨ་ནི་དེ་འདྲའི་ཚོགས་བསོད་ནམས་དེ་འདྲ་བསགས་པ་ཡོད་ན། ཨ་ནི་ཆོས་ལྡན་ཞིང་ཁམས་འདི་རང་འཇགས་བསྡད་ཀྱི་རེད། འདི་བྱེད་ཡ་ལ་ང་རང་ཚོ་ཚང་མས་ད་ལྟ་ནས་ཤུགས་རྒྱབ་དགོས་ཀྱི་ཡོད་རེད། འོ་ལགས་སོ། ཨ་ནི་ཐུགས་རྗེ་གནང་།